དེ་རིང་ཨ་རི་དང་ཨི་རན་གྱི་དམག་མཚམས་བཞག་པ་གི་ཁྱབ་བསྒྲགས་བྱས་ཤག་ཕྱོགས་གཉིས་ཀ་གི་སོ་སོ་ལ་རྒྱལ་ཁ་ཐོབ་པ་གི་ངོས་འཛིན་བྱས་ནས་ཁོ་གི་དྲིལ་བསྒྲགས་བྱ་གི་འདུག་དེ་འདྲ་གི་དྲིལ་བསྒྲགས་བྱས་ན་ཡང་འགྲིག་གི་འདུག་ག་རེ་རེད་ཟེར་བ་ཡིན་ན། ཨ་རི་གི་ཨི་རན་གི་འགོ་གཙོ་མང་པོ་ཞིག་ཅིག་བསད་ཚར་བ། ད་ག་ནང་བཞིན་དུ་ཨི་རན་ཡིན་པ་ཡིན་ནའང་ཁོ་རང་ཚོའི་སྲིད་གཞུང་ཨ་རི་གི་གཏོར་མ་ཐུབ་པ་བྱས་ནས་ཁོ་གི་ད་ལྟ་བར་དུ་གནས་ཐུབ་ཡོད་རེད་བ། My overarching point is that President Trump blinked first. He was thus གོང་གི་ལན་ཀྲུང་གི་སློབ་དཔོན་ཆེན་པོ་གི་གསུང་བ་ད་ག་ནང་བཞིན་དུ་རེད། ཨ་རི་དང་ཨི་རན་གཉིས་ནང་ལོགས་ནས་ཁོ་གི་ཐེངས་དང་པོ་ཕུ་ཤོར་མཁན་དེ་ཨ་རི་ཆགས་བསྡད་ཡོད་རེད། ཁྲམ་ཕ་གི་ཐེངས་མ་ལྔ་ལ་ཨི་རན་ལ་ཉེན་བརྡ་བཏང་ནས་ཁོ་གི་དམག་མཚམས་བཞག་བཅུག་ཡོད་རེད། ཡིན་པ་ཡིན་ནའང་ཨི་རན་གི་ངོས་ལེན་མ་བྱས་པའི་དབང་གིས་ཁྲམ་ཕ་ཁོ་རང་ཡིན་པ་ཡིན་ན་ཕྱི་ནུར་བྱས་ཡོད་རེད། ཡིན་པ་ཡིན་ནའང་མདང་དགོང་ལམ་འགྲོ་བརྒྱུད་ནས་ཁོ་གི་ཨི་རན་གི་ངོས་ལེན་བྱས་འདུག་ངོས་ལེན་བྱེད་དགོས་པ་དེ་ཡང་ཨི་རན་གི་བཏོན་པ་གི་ཆ་རྐྱེན་10་ནང་ལོགས་ནས་ཁོ་གི་མང་པོ་ཁྲམ་ཕ་ངོས་ལེན་བྱེད་ཡག་གི་རྣམ་འགྱུར་བསྟན་ནས་ཁོ་གི་དེ་ནས་ཨི་རན་གི་ངོས་ལེན་བྱ་བཅུག་རེད་འདུག་བ། གཉིས་པ་དེ་ཨི་རན་ཡིན་པ་ཡིན་ནའང་ཁྲམ་ཕ་གི་མུ་མཐུད་དུ་དམག་རྒྱག་པ་ཡིན་ན་ཨི་རན་ཁོ་རང་ཚོའི་འདོད་པ་དང་ཁེ་ཕན་དང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨི་རན་ཡིན་པ་ཡིན་ནའང་ད་ལྟ་ཁྲམ་ཕ་ལ་གོ་སྐབས་ཅིག་སྤྲད་པ་100%་གི་རེད་ཤག Urging. I think the issue is Trump was desperate for this to finish. It was clear that he realized that his war was failing, that oil prices were going through the roof, that he is losing his political coalition. དེ་ནས་གོང་ནས་གོང་གི་དབྱིན་ཇིའི་གི་ཆེད་མཁས་པ་དེའི་སྐད་ཆ་བྱས་པ་ཡིན་ན། ཁྲམ་ཕ་ཧ་ཅང་གི་ཨུ་ཐུག་གི་ཐབས་ཟད་ཆགས་འདུག་ག་རེ་ཟེར་བ་ན་ཁོ་རང་གི་དམག་རྒྱག་པ་དེ་ལམ་འགྲོ་མ་རྒྱུག་པ་མ་ཚད་ཁོ་རང་ལ་ད་ལམ་ལྷོང་མང་པོ་བྱུང་གི་ཡོད་མ་རེད་ཟེར་ནས་ཁོས་སྐད་ཆ་བཤད་གི་འདུག་བ། Americans are going to have to compromise more, and I think that's an interesting element of all of this. Yeah, the compromise part of it is fascinating, actually. And གོང་གི་ཆེད་མཁས་པ་དེ་གིས་ཨ་རི་དང་ཨི་རན་གྱི་གྲོས་མོལ་བྱེད་པའི་སྐབས་སུ་ཨ་རིས་ཨི་རན་ལ་མང་པོ་སྤྲད་དགོས་བྱུང་གི་རེད་ཟེར་ནས་ཁོ་གི་མོ་རང་གི་སྐད་ཆ་བཤད་གི་འདུག་བ། The strong general, General Munir, offered President Trump is a way out. And at the end of the process here, that the United States really now finds itself much worse off than before when the war started. And regardless of what you think. གོང་གི་ཆེད་མཁས་པ་དེ་སྐད་ཆ་བཤད་པ་ཡིན་ན་ཨི་རན་གི་དམག་དཔོན་ནི་ཡ་གི་ཁྲམ་ཕ་ལ་རོགས་པ་བྱས་ནས་ཁོ་གི་ད་ལྟ་གི་གྲོས་མོལ་དེ་བྱེད་ཐུབ་པ་བྱུང་གི་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་གི་གནས་སྟངས་འདི་ལ་བལྟས་པ་ཡིན་ན། ཨ་རི་དང་ཨི་རན་གཉིས་ཀ་གྲོས་མོལ་བྱེད་པའི་སྐབས་སུ་ཨ་རིའི་གནས་སྟངས་དེ་དམག་མ་བརྒྱབ་པའི་སྔོན་དང་བསྡུར་བ་ཡིན་ན་ད་ལྟ་ཧ་ཅང་གནས་སྟངས་སྐྱོ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རྡོག་རྡོག་ཨ་རིས་ཨི་རན་གྱི་སྐད་ཆ་ལ་མང་ང་ཉན་དགོས་ཀྱི་རེད་ཟེར་ནས་ཁོས་སྐད་ཆ་བཤད་ཀྱི་འདུག་བ། དེ་ནས་ཁྲམ་ཕ་ལ་དགའ་མཁན་དང་ཨ་རི་ལ་ཞེ་པོ་ཅིག་དགའ་མཁན་གྱི་བོད་པ་ཁག་ཅིག་གིས་ཨ་རིས་ད་ལྟ་ཨི་རན་ལ་དམག་བརྒྱབ་ནས་ཁོ་གི་ལམ་འགྲོ་རྒྱུག་གི་ཡོད་མ་རེད་བ། མ་རྒྱུག་པ་དེ་འདྲ་སྐད་ཆ་བཤད་པ་ཡིན་ན་རྒྱ་མིའི་གསར་འགྱུར་རེད་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། དེ་མ་རེད་བ། ཨ་རི་ཁོ་རང་ཚོའི་ཕྱི་རྒྱལ་བ་དང་ནུབ་ཕྱོགས་པའི་ཆེད་མཁས་པ་མང་པོ་ཡོད་ཀྱི་ཡོད་རེད། དེ་ཚོ་མང་པོ་གི་གནས་ཚུལ་དྲང་མོ་བཤད་ཀྱི་ཡོད་རེད། ཨ་རི་གི་མ་འཇོན་པ་ཡིན་ན་ཡིན་གཅིག་མིན་གཉིས་འཇོན་གི་རེད་ཟེར་ནས་ཁོ་གི་རྫུན་མ་བཤད་ཐུབ་ཀྱི་མ་རེད་བ། ལྷག་པར་དུ་གསར་འགོད་པ་དང་དཔྱད་བརྗོད་པ་ཅིག་ཡིན་པ་ཡིན་ན་དེའི་ལས་འགན་མ་འགྲུབ་པ་རེད་བ། བོད་པ་ཁག་ཅིག་གིས་ཤུ་རི་བཤད་མ་བྱས་རྩ་བ་ཉིད་ནས་ཁོ་གི་ཧ་གོ་གི་མི་འདུག་སོ་སོ་མི་དགའ་ས་གི་དགྲ་གི་དེའི་སྐད་ཆ་རེད་འདྲ་བོ་བསམ་ནས་ཁོ་གི་རྩ་བ་ཉིད་ནས་ཁོ་གི་ཁོང་ཁྲོ་འདྲ་བོ་ཟ་ནས་ཁོ་གི་ཁ་ཅིག་གི་དེ་འདྲ་བྱ་གི་འདུག་བ། དེ་ཚོ་ཁྱད་མཚར་མ་རེད། སྤྱིར་བཏང་དེ་འདྲ་མི་ཡོང་གི་རེད། ཡིན་པ་ཡིན་ནའང་ང་ཚོ་བོད་པ་ནང་ལོགས་ཀྱི་དེའི་རིགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་བྱས་ནས་ཁོ་གི་ད་ང་ཚོ་སྤྱིར་བཏང་གི་བོད་པ་དེ་གི་དངོས་ཡོད་དང་མཐུན་པ་གི་བསམ་བློ་གཏོང་མ་ཤེས། ག་རེ་ཟེར་བ་ན་དངོས་ཡོད་ཁས་ལེན་གི་ཡོད་མ་རེད་བ། སོ་སོ་གི་འདོད་པ་དང་མ་མཐུན་པ་ཡིན་ན་དེ་འདྲའི་བདེན་པ་ག་རེ་ཅིག་ཡིན་པ་ཡིན་ནའང་མ་རེད་ཟེར་ནས་ཁོ་གི་དཔེ་དེ་དོ་སྣང་ཁོ་རང་ཅིག་ཁ་ཉན་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་སོ་སོ་གི་འདོད་པ་དང་མཐུན་པ་རྐྱང་རྐྱང་ད་མ་ཡོང་བ་ཡིན་ན་དེ་ནས་སྒྲུང་སྒྲུང་ནས་ཁོ་གི་རྫུན་མ་བྱེད་དགོས་རེད་བ། དེ་འདྲ་བྱས་པ་ཡིན་ན་དེ་འདྲ་བྱས་ནས་ཁོ་གི་ང་ཚོ་བོད་པ་ཟེར་ཡ་དེ་ལྷ་སྒྲུང་ལ་དགའ་མཁན་དང་ལྷ་སྒྲུང་གི་ལམ་ལུགས་ལྷ་སྒྲུང་དང་མཐུན་པ་གི་བསམ་བློ་གཏོང་མཁན་རྟོག་བཏགས་ཀྱི་བསམ་བློ་གཏོང་མཁན་དེ་འདྲ་ཆགས་སོང་ཡོད་རེད་བ། དེ་འདྲ་བྱས་པ་ཡིན་ན་དེ་འདྲའི་ང་ཚོ་ལ་ད་རེ་བ་ཅི་མེད་པ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་བ་ན་དངོས་ཡོད་དང་མཐུན་པ་གི་བསམ་བློ་གཏོང་མ་ཤེས་པ་ཡིན་ན་དེ་ནས་དངོས་ཡོད་དང་མཐུན་པ་གི་གྲུབ་འབྲས་ཅིག་ཡོང་ཐབས་ཁོ་རང་ཡོད་མ་རེད་བ། དེ་ནས་མི་མང་པོ་སྐྲག་ནས་ཁོ་གི་དངོས་ཡོད་ལ་ཁ་ཉན་གི་མི་འདུག་ལབ་པ་ཡིན་ན་དེ་ནས་བོད་པ་དེ་ཚོས་ཁ་རྡུང་གཏོང་གི་བསམ་ནས་ཁོ་དེ་ཚོ་བློ་ཁོག་མེད་པ་རེད། བདེན་པ་ཐུག་པ་ཡིན་ན་སུ་ལ་ཐུག་པ་ཡིན་ནའང་ཡིན་གཅིག་མིན་གཉིས་ལབ་དགོས་ཀྱི་རེད། ག་རེ་ཟེར་བ་ཡིན་ན། སོ་སོའི་མི་རིགས་འདི་ཁེ་ཕན་དང་སོ་སོ་སྐྱེ་ས་གི་མི་འདི་ཁེ་ཕན། སྤྱི་ཚོགས་ཁེ་ཕན་ཆེད་དུ་ལབ་དགོས་རེད། ལྷག་པར་དུ་དཔྱད་བརྗོད་པ་དང་། དཔྱད་བརྗོད་པ་ཅིག་ཡིན་པ་ཡིན་ན་གསར་འགོད་པ་ཅིག་ཡིན་པ་ཡིན་ན་ད་ལྟ་མ་ཡིན་པ་ཆབ་སྲིད་པ་ཅིག་ཡིན་ན་གནས་ཚུལ་ལོགས་ཀ་རེད་པ། ཆབ་སྲིད་པ་ཡིན་ན་སོ་སོ་གི་ཁེ་ཕན་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། དཔྱད་བརྗོད་པ་ཅིག་དང་ཉམས་ཞིབ་པ། གསར་འགོད་པ་ཡིན་པ་ན་དྲང་མོ་དྲང་རྐྱང་སྐད་ཆ་བཤད་གི་ཡོད་རེད།